ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ལྷན་རྒྱས་རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་། ད་ཚང་མ་ལོ་བདེ་པོ་ཡིན་ཤག་རེད་བ། ད་བརྙན་ཐུང་ཚང་མ་ཐེ་སེམས་བེ་སེམས་ཞུ་ཆ་བསྡད་ཤག་ད་ལྟ། ཨ་ནི་ད་འདུག་བྱས་ཁོང་རྣམ་པ་གཉིས་ཀྱི་མིང་བོད་མོ་ཆེ་རྣམ་པ་ཚོ་ཚང་མ་འདི་ག་ལ་ཡ་བྲེལ་བ་ཞུ་ཞིག་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ད་ངེད་ཀྱི་འདི་བརྙན་ཐུང་འདི་འདུག་བཀག་ཡོད་རེད་བ། ད་དེ་རིང་འདུག་བཏང་བསྡད་ཡོད། འདི་བརྙན་ཐུང་འདི་ནང་ལོགས་ལ་ཡ་ད་ང་རང་གི་འདུག་ཨ་ནི་ཚེ་རོགས་ལའོ་ར་ཕ་ཕྱི་རྒྱལ་ལ་ལོག་འགྲོ་དུས་ངས་ཤ་སི་པན་ཅིག་བཟོས་ཡོད་རེད་བ། ཨ་ནི་ཤ་སི་པན་འདི་རྒྱུན་རིང་པོ་འདང་གི་རེད། ཞིམ་པོ་ཡོད་རེད་ར། ཤ་སི་པན་འདི་ཚོ་གོང་ཆེན་པོ་ཞུ་ཡིན་དུས་ཨ་ནི་ཕར་འཁྱེར་འགྲོ་ཡ་འདི་ཚོ་གོང་ཆེན་པོ་ཉོས་ནས་ཆོས་མེད་དུས་ཨ་ནི་འདུག་ནང་ལ་བཟོས་པ་ཡིན་ར། འདི་བཟོ་སྟངས་འདྲ་བོ་དང་འདི་ནང་ག་རེ་ག་རེ་བླུགས་དགོས་ཡོད་མེད། ཨ་ནི་ག་འདྲས་བཟོ་དགོས་ཡོད་མེད་དེ་འདྲས་ཀྱི་བརྙན་ཐུང་ཞིག་སླེབས་ཡོད། རྣམ་པ་ཚོ་ཚང་མ་ལྷོད་ལྷོད་གཟིགས་རོགས། སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ནང་ལ་ཡིན་གཅིག་མིན་གཅིག་བཟོས་གནང་དང་ར། ལས་སླ་པོ་ཞུ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷོད་ལྷོད་གཟིགས་རོགས་གང་ཚ་ལོ། ཨོ་ལྷན་རྒྱས་ཚོ། ད་འདི་སླ་ང་དེ་བཀྲུས་བྱས་གཙང་མ་བཟོས། ཨ་ནི་སྣུམ་ཚ་པོ་བཟོས་འདུག་ཨ། འདུག་བྱས་ད་སྣུམ་ཚ་པོ་ཆགས་ཚར་བ་དེ་ར། འདི་ནང་ལ་ཤ་ཀི་ལོ་2་ངས་བཙོས་ནས་བཞག་ཡོད་ར། བཙོས་ཚར་བའི་རྗེས་ལ་ཡ་ཤ་འདི་ཨ་ནི་སྐམ་པོ་སྐམ་རྐྱང་བཙོས། བཙོས་ཚར་བ་ཨ་ནི་ཤ་འདི་ཁོག་ཚང་མ་མར་ཚ་བཅུག་ར། ཨ་ནི་ཐེ་བུས་ཐེ་བུས་མར་གཏུབ་བྱས་ར། སྣུམ་ཚ་པོ་ནང་དུ་བརྔོས་རེད། འདི་ད་ལྟ་བརྔོས་དེ་ར། ད་ལྟ་ཤ་གི་ཁོག་འདྲ་ཆུ་འདྲ་ཐོན་ཡོད་ར། འདི་སྐམ་སྐམ་བར་དུ་བརྔོས་རེད་ཞུ་ཡ་ཡིན། རྣམ་པ་ཚོ་སྦོ་བ་ཞིག་འདུག་འདི་སྐམ་བཅུག་རེད། དེ་ད་འདི་ཤ་འདི་ཚོས་ད་སྦོ་བ་འདི་ཏོག་ཙམ་སྐམ་སོང་ཨ། ད་འདི་སྦོ་བ་འདི་མར་འདུག་ད་ལྟའི་སྐམ་གྱི་རེད་ར། སྐམ་འགྲོ་བའི་རྗེས་ལ་ཨ་ནི་མཉམ་དུ་ཤ་འདི་ལྟ་གི་ལྟ་གི་བྱེད་དགོས་རེད་ར། ཤ་འདི་དཔེ་ཨ་ནི་ཡག་པོ་ཚོས་འདུག་མི་འདུག་ར། ཚོབ་ཚོབ་ལབ་ཀྱི་འདུག་མི་འདུག་དེ་ནས་ཤ་འདི་ཡ་ཚོ་རོབ་ལབ་འདྲ་བོ་ཅིག་ད་སོ་རྒྱག་ཐུབ་པ་འདྲ་བོ་ཅིག་ཆགས་ཚར་སོང་ན་ར། ཨ་ནི་སྣུམ་ཚིག་དྲགས་ན་ཡང་སོ་རྒྱག་ཐུབ་མ་ར། དེའི་རྗེས་ལ་ཨ་ནི་འདི་ཀ་རི་པ་ཏ་འདུག་ཨ། ཀ་རི་པ་ཏ། སྦ་ར་གང་བླུགས་ནའི་རེད། སྦ་ར་གཉིས་བླུགས་ནའི་རེད། འདི་སོ་སོ་འདོད་པ་ག་ལ་རེད། འདི་ཀ་རི་པ་ཏ་འདི་འདི་གང་བླུགས་ཡས་རེད་ར། འདུག་བྱས་རྣམ་པ་ཚོ་གཟིགས་ཨ། ད་འདི་ཤ་འདི་ཚོས་པའི་ཁྱུ་རེད་ར། འདི་ཀ་རི་པ་ཏ་བླུགས་སོང་། ཀ་རི་པ་ཏ་འདི་ཤ་དང་སྣུམ་ཚ་པོ་ཚ་རྐྱང་ནང་ལོགས་བླུགས་རེད། ཨ་ནི་ཀ་རི་པ་ཏ་འདི་སྐམ་པོ་ཡག་པོ་ཆགས་ཀྱི་རེད་འདི་ནང་ལ་ར། ད་ཀ་རི་པ་ཏ་འདི་ཨ་ནི་ཏོག་ཙམ་ཅིག་ཤ་གི་ཚོན་མདོག་འདྲ་བོ་ཞིག་སླེབས་ར། སྣུམ་ནང་ཚིག་ཚ་མགྱོགས་ཚོན་མདོག་འདི་མ་སླེབས་བར་དུ་ཨ་ནི་འདུག་སེ་སྐྲག་བསྡད་དགོས་རེད་ཞུ་ཡ་ཡིན་ར། འདུག་བྱས་ད་འདི་རྣམ་པ་ཚོ་འདི་ངས་སྐྲག་བསྡད་འདུག་ཨ། ད་ཀ་རི་པ་ཏ་ལྗང་གུ་བཞག་རྒྱུ་ཡོད་མ་རེད། ལྗང་གུ་འདི་རྦད་སྐམ་བཅུག་ད་ནི་འདི་ནི་འདི་སྒོག་པ་རེད་ར། སྒོག་པ་པའུ་ཅིག་ཅིག་ཡོད་རེད། ད་ལས་ཀ་དཀའ་ལས་ཁག་ཤོས་འདི་འདི་རེད། སྒོག་པ་མར་པགས་པ་བཤུ་ཡས་འདི་ར། སྒོག་པ་འདི་པགས་པ་བཤུ་ཚར་སོང་ན་ཨ་ནི་སྒོག་པ་འདི་པེ་སི་བཟོས་ར། པེ་སི་འདི་ད་རེ་དུ་རེ་རྦད་མ་བཟོས་ཟེར་རོབ་ཅིག་ཡ། ཨ་ནི་ད་ཤ་དང་ཀ་རི་པ་ཏ་བྱས་ཨ་ནི་སྒོག་པ་གསུམ་འདི་ཡང་མཉམ་དུ་བརྔོས་དགོས་ར། འདུག་བྱས་ད་བརྔོས་ནས་འདི་སྦོ་ག་འདི་ཡང་བསྐྱར་ཏོག་ཙམ་སྐམ་བཅུག་རེད། སྦོ་ག་འདི་དགའ་རོ་སྐམ་གྱི་རེད་བ། ཨ་ནི་ངའི་ལག་པ་ལ་ད་ལྟ་འདི་ཨ་ནི་སྨན་སྣ་ཞིག་འཁྱེར་འདུག་སྨན་སྣ་འདི་ནང་ལ་ཡ་ད་ཤིང་སྐམ་པོ་རིགས་སྨན་སྣ་ཚང་མ་ཡོད་རེད་ར། དམིགས་བསལ་གྱི་འདི་ནང་ལ་ཡ་ཨ་ནི་དྷ་ནི་ཡ་པའུ་ཌར་ཡོད་རེད། ཨ་ནི་ཛི་ར་ཡོད་རེད་ར། ཨ་ནི་རའི་ཏོག་ཙམ་ཅིག་ཡོད་རེད། ཨ་ནི་ཨི་ལའི་ཅི་ཡོད་རེད། ལོང་ཡོད་རེད། ཨ་ནི་ཏེཇ་པ་ཏ་ཡོད་རེད་ར། འདི་ཚང་མ་སླ་ང་ཞིག་ནང་ལ་སྐམ་བརྔོས་བརྒྱབ་ར། སྐམ་བརྔོས་བརྒྱབ་ཚར་བ་ཨ་ནི་མིག་སར་གྱི་ཇར་ཆུང་བ་ཞིག་འདི་ནང་གྷ་རའིན་ཌི་བྱས། འདི་ནང་སྣུམ་མཉམ་དུ་འདུག་སེ་བརྔོས་རེད་ར། ད་འདི་མ་ས་ལ་འདི་བརྔོས་ཁ་ཐུག་ལ་ཡ་ཚིག་གས་ཀྱི་ཉེན་ཁ་ཞེ་པོ་ཅིག་རེད། འདི་ཚིག་མ་བཅུག་ཡིན་གཅིག་མིན་གཅིག་ར། ཨ་ནི་མེ་འདི་ཏོག་ཙམ་ཆུང་དུ་བཏང་། ད་མ་ས་ལ་འདི་མཉམ་དུ་བརྔོས་འདུག་བྱས་ར། ད་མ་ས་ལ་གི་དྲི་མ་འདི་བརླག་སོང་བསམ་གྱི་རེད་བ། འདི་ངས་ཀ་རི་པ་ཏ་ཐེ་བེ་ཞིག་བརྒྱབ་ཡོད་རེད་བ། འདི་ངས་ནོར་འཁྲུལ་ཤོར་ཤག་ཀ་རི་པ་ཏ་མཇུག་ལ་ཡང་བསྐྱར་རྒྱག་རྒྱུ་འདི་གི་ཏོག་ཙམ་ཞིག་ཨ་ནི་ཁ་ལ་བར་རློན་པ་བསྡད་ཀྱི་འདུག་ལ་ཟེར་བ། འོ་འདི་དཀའ་ངལ་ཅིག་འཕྲད་ཤག་ཁོ་ཚོ་ཕ་གིའི་ཟ་དུས་ག་ནས། དེ་ནས་འདི་སི་པན་ཀི་ལོ་ཕྱེད་ཀ་ཡོད་རེད་ར། སི་པན་ཀི་ལོ་ཕྱེད་ཀ་འདི་ཨ་ནི་པའུ་ཌར་འཐག་ར། ཨ་ནི་སི་པན་འདི་བཀྲུས། བཀྲུས་ཚར་བ་ར་སྐམ། སྐམ་ནས་ཡུ་བ་བཀོག་ར། ནི་ཡུ་བ་བཀོག་ཚར་ནས་ཨ་ནི་པའུ་ཌར་འཐག་ད་འདི་སི་པན་དང་སྒོག་པ་དང་ཨ་ནི་འདི་ནང་ལ་ཡ་སྨན་སྣ་ཚང་མ་ཨ་ནི་ཀ་རི་པ་ཏ་བྱས། འདི་གང་ཟག་འདི་བརྔོས་ཚར་ཚོས་ཚར་ཚང་མ་བྱས་ཚར་སོང་ན་མཐའ་མ་ཐབ་ཤུ་དེ་ལ་སི་པན་འདི་བླུགས་ར་བ། སྣུམ་ནང་ལ་མེ་འདི་བསད་དགོས་ཡོད་རེད་ཞུ་ཡས་རེད་བ། ད་འདི་མེ་འདི་མ་བསད་པ་ཡིན་ན་ཨ་ནི་སི་པན་འདི་ཨ་ནི་ཚིག་གས་ཀྱི་ཉེན་ཁ་ཞུ་ཡོད་རེད། ཨ་ནི་ཚིག་པ་ཡིན་ན་ཨ་ནི་སི་པན་འདི་ཞིམ་པོ་ཆགས་ཀྱི་མ་རེད་ར། ད་འདི་གང་ཟག་ཚོས་ཚར་ཚང་མ་འགྲིག་ཚར་སོང་ན་མེ་བསད་ར་བ། མེ་ཆུང་ཆུང་བྱས་ར། ཨ་ནི་འདི་ག་ལ་ཡ་ཝེ་ནི་གར་ཁབ་ཆུ་གཉིས་གསུམ་ཞིག་བརྒྱབ་ར། གང་ཡིན་ཟེར་ན་འདི་ཤ་ཀི་ལོ་2་བཟོས་ར་བ། ཁྱོན་བསྡོམས་ནས་ཚང་མ་བསྡོམས་དུས་ཀི་ལོ་3་འདྲ་བོ་ཆགས་འགྲོ་བ་རེད། ད་མི་འདི་ཡིན་ནའི་སྐམ་པོ་ཆགས་དུས་འདི་ཀི་ལོ་2་མ་ཆགས་ཀྱི་མ་རེད། རློན་པ་ག་དུས་ད་ཀི་ལོ་3་བརྩིས་ར་བ། འདི་བྱས་ཝེ་ནི་གར་འདི་བླུགས་ཡས་འདི་ག་རེ། ཨ་ནི་འདི་སི་པན་འདི་ཡུན་རིང་པོ་གནས་བྱེད་དུ་ར། ཉུང་ཤོས་ལ་ཟླ་བ་གཉིས་གསུམ། ཨ་ནི་འདི་འདང་གི་རེད་ར། འཕྲོ་བརླག་འགྲོ་གི་མ་རེད་ཞུ་ཡས་ཡིན། ད་འདི་ཝེ་ནི་གར་འདི་བླུགས་ཚར་སོང་ན་ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ཡང་སྐྱོ་སྒོ་ནས་ར། འདུག་བྱས་ཨ་ནི་སླ་ང་འདི་ཚ་བོ་ཡིན་དུས་ཡང་སེ་ཡང་སེ་དཀྲུག་དཀྲུག་བཏང་གྲང་ས་བཏང་དགོས་དགོས་རེད། གྲང་མོ་ཆགས་མ་བསྡད་པ་ན་ཡང་སླ་ང་འདི་ཚ་བོ་ཡིན་དུས་སི་པན་ཚིག་གས་ཉེན་ཁ་ཡོད་རེད་ཞུ་ཡས་ཡིན་ར། ད་འདི་སི་པན་འདི་བཟོས་ཚར་བ་རེད། ད་ཞིམ་ཉག་ཁོ་པོ་ཆགས་འདུག་ཨ། དེ་ནས་སི་པན་འདི་ད་ག་འདྲས་ཆགས་ཡོད་མེད་དེ་ཨ་ནི་སོ་སོ་གིས་ལྟ་དགོས་རེད་བ། འདི་ཊེ་སི་ཅིག་ད་ཤ་འདི་བཙོས་དུས་ག་ནས་ཚྭ་ཞིག་བླུག་དགོས་དགོས་རེད། ངེད་ཀྱིས་ད་ལྟ་འདི་ན་ཚྭ་བླུགས་མ་སོང་། ཚྭ་འདི་ངས་མ་ས་ལ་མཉམ་དུ་ལ་བརྔོས་ནས་ཨ་ནི་མིག་སི་བྱས་ནས་བཞག་ཡོད་རེད་བ། ཏྲེ་ཏྲེ་བཏང་བྱས། ད་སི་པན་འདི་འདི་རེད། མཐའ་མ་ཐབ་ཤུ་དེ་ལ་སི་པན་འདི་འདྲས་ཅིག་ཆགས་ཀྱི་རེད་རེད་བ། ད་འདི་དེང་སང་པེ་ཀེ་ཊི་རྒྱག་པ་ཡིན་ན་པེད་ཁོ་རང་པེ་ཀེ་ཊི་ཆུང་ཆུང་དེ་འདྲ་ལ་སྒོར་མོ་200 250 300་དེ་འདྲ་ལབ་ཀྱི་འདུག་ཨ། ད་འདི་ནང་ལ་བཟོས་རྒྱུ་རེད། ཨ་ནི་གོང་ཁེ་པོ་དེ་ད་འདུག་སེ་བྱས་པེ་ཀིང་བརྒྱབ་ར། ད་འདི་ཕར་ཕྱི་རྒྱལ་ལ་ཡང་སྐྱེ་དམན་སྤུན་ཀྱག་མང་པོ་ཡོད་ར། ཨ་ནི་ངོ་ཤེས་མ་བྱས་ཁོ་རང་ཚོ་ལ་སྤྲད་ཡ་ར། ཨ་ནི་འདུག་སེ་ག་རམ་200 200་ང་ཚོ་པེ་ཀིང་རྒྱག་ཡིན་འདི་ར། ཨ་ནི་འདི་འདྲ་མང་པོ་ཆགས་སྟེ། ང་ཉི་མ་ཉི་མ་སི་པན་དང་ཁ་ཚ་བོ་དེ་བཙོང་གི་ཡོད་ར་བ། འདི་གི་འདི་རེད། སི་ཊི་ཀར་འདི་ར། བིག་བུ་མོ་ལབ་ཀྱི་རེད། འདི་འདྲས་བྱས་ཨ་ནི་པེ་ཀིང་བརྒྱབ། ཕ་གིའི་སྤུན་ཀྱག་ལ་སྤྲད་ཉན་པ་འདི་འདྲས་ཞིག་ནང་ལ་བཟོས་པ་ཡིན་ཞུ་ཡ་ཡིན། རྣམ་པ་ཚོ་དེ་རིང་གི་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སི་པན་བཟོ་སྟངས་ཀྱི་སྐོར་ལ་ཡང་ངེད་ཀྱིས་ཨ་ནི་བརྙན་ཐུང་ཐུང་ཐུང་ཞིག་ཏུ་བཏང་ཡོད། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན་རོ། འདི་དང་མཉམ་དུ་ཨ་ནི་ཁོང་ཚོ་སུ་ཤི་ལ་དགའ་པོ་ཞེ་པོ་ཅིག་སུ་ཤི་སྐད་གྲགས་ཆེན་པོ་ཞིག་འདུག་ང་ད་སུ་ཤི་ཟ་མྱོང་མེད་བཟོ་མྱོང་མེད་རོ། སུ་ཤི་བཟོ་ཡས་ཀྱི་ཅ་ལག་དེ་ཚོ་ཉོས་བྱས་ནང་ལ་ང་ཚོ་བཟོས་ཡིན་རོ། ཨ་ནི་ཨོ་ལོ་མོ་ལོ་བཟོས་བྱས་ཨ་ནི་སུ་ཤི་འདུག་བྱས་ནང་ལ་ཟ་ཡིན། ཞིམ་པོ་ར་བྱུང་སོང་ཞུ་ཡ་ཡིན་རོ། ད་ཁ་ལག་འདི་སྐད་གྲགས་ཆེན་པོ་ཞེ་པོ་བྱས་ཨ་ནི་བེ་ལ་ཀུ་པི་སྡེ་བ་ལ་ཡ། རྐང་ལྔ་དྲུག་ཅིག་ལ་ཨ་ནི་པི་ལེ་ཊི་གཅིག་གི་ཚད་གཞི་འདྲ་བོ་བྱས་སྒོར་མོ་300་དེ་འདྲ་རེད་འདུག་ལབ་འདུག་དེ་འདྲའི་གོང་ཆེན་པོ་སྤྲད་ནས་ད་ཟ་ནུས་ཡས་མ་རེད་ཤག་ར། སུ་ཤི་ལས་དེ་ཁ་ལག་ཨེ་འདྲའི་འདྲ་བོ་ཞིག་རེད་ཤག་ཞུ་ཡས་ཡིན་རོ། འདི་ལ་སྣ་ཁ་འདྲ་མ་འདྲ་བཟོས་འདུག་ངའི་བུ་ཟ་གི་འདུག་བུ་མོ་གིས་ཅིག་ཟ་གི་མི་འདུག་ར། འདི་ནང་ལ་བཟོས་བྱས་ཨ་ནི་ང་ཚོ་འདུག་སེ་ཊེ་སི་ལྟ་བའི་ཁ་ཐུག་ལ་རེད་ཞུ་ཡས་ཡིན་རོ། ཞིམ་པོ་ར་འདུག་འདི་ཉ་པགས་པ་འདི་རྐྱེན་གྱིས་རོ། ཨེ་འདྲའི་འདྲ་བོ་ཞིག་ཡིན། ད་འདི་ངེད་ཀྱི་ད་བཟའ་ཟླ་ལ་འོ་ར་སྐྱེ་དམན་ཚེ་རོ་མོ་རང་ཕ་མ་ལོས་ཀྱི་ཁོང་ལ་ནི་ཉི་མ་གཉིས་སྔོན་ལ་ང་ཚོ་འདུག་སེ་བརྙན་ཐུང་ལེན་རྒྱུ་རེད། ནང་ལ་ཁ་ལག་འདྲ་མ་འདྲ་མང་པོ་ཅིག་མོ་རང་ཡིན་ནའི་ཁ་ལག་བཟོ་ཡས་དགའ་བོ་ཡོད་རེད། ད་ང་ཡིན་ན་མ་བྱན་འདྲ་བོ་ཞིག་རོ། ཉི་མ་ཟ་ཁང་བཅུ་དེ་ངེད་ཅིག་འདི་ནི་བྱས། ད་ངའི་སྤུ་གུ་དེ་ཚོས་ཁ་ལག་འདྲ་མ་འདྲ་བཟོ་ཡས་དགའ་བོ་ཆགས་བསྡད་ཤག་རོ། ཕ་མ་གིས་ག་རེ་བྱེད་ཀྱི་ཡོད་མེད་སྤུ་གུས་བྱས་བསྡད་ཀྱི་འདུག་ཨོ་དེ་འདྲའི་འདྲ་བོ་ཞིག་ཞུ་ཡས་ཡིན། ཨ་ནི་ཚང་དེ་རིང་གི་བརྙན་ཐུང་དེ་ག་རང་ནས་མཚམས་བཞག་ཡས་ཡིན། རྣམ་པ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཐུགས་རྗེ་གནང་། གཟིགས་མོ་རྣམ་པ་ཚང་མ་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གྱིས། ཨ་མ་དང་པོ་སྤོས་པའི་དུས་ལ་ཚང་ལོ་ཆ་ཚང་པ་ཁག་པོ་རེད། མགོ་སྒུར་ཚུལ་གཅིག་ན་ཚ་བྱེད་དགོས་བྱུང་ནས་ཐབས་སྐྱོ་པོ་རེད་ང་བསམ། མི་ལབ་པ་དེ་ཚོ་ནང་ངས་ཕན་ཐོགས་པ་འདུག་བསམ་ན་ཀླད་པའི་ནང་བཞག་ཐོབ་པ་གྱང་གི་མཛད་སྒོ་བསམ་ན་སྔོན་ལ་བསྟན་འཛིན་བརྟན་པོ་ཅིག་དགོས་རེད། རང་མོས་དུ།